རྣམ་པ་ཚོ་སྐུ་ཁམས་བཟང་། ཨ་ནི་དེ་རིང་ཡང་སེམས་ནང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ང་། མཚན་ནམ་ཕྱེད་ལ་ཨ་ནི་འོ་འདི་ཡང་ང་རའི་སེམས་ནང་སྐད་ཆ་དེ་མར་བཤད་སྙིང་རེ་ཞིག་བྲོ་སོང་། འོ་འདི་ཨ་ནི་དུས་ཚོད་འདི་ཟིན་ན་ངའི་སེམས་ནང་སྐད་ཆ་དེ་རྣམ་པ་ཚོར་བཤད་ཡིན་འདུག་རྒྱུན་རིང་པོ་ཞིག་ནས་སེམས་ནང་སྐད་ཆ་བཤད་ཀྱི་ལེ་ཚན་འདི་གས་བཟོས་མེད་པ་ས་ཆེ། དེ་རིང་སྙིང་གཏམ་བཤད་ཀྱི་ལེ་ཚན་འདུག་སྙིང་གཏམ་འདི་ག་རེ་འདུག་ལབ་ཡིན་ན། ད་ལྟ་ཆུ་ཚོད་1་སྔོན་ལ་ཨ་ནི་ང་དང་ད་གྲོགས་མོ་ལབ་ནས་སློབ་གྲྭ་གཅིག་པ་བུ་མོ་གཅིག་མཉམ་དུ་ཆུ་ཚོད་1་སྐད་བཤད་ཡིན་པ། མོ་རང་གི་ད་མི་ཚེ་ནང་གི་དཀའ་ངལ་འཕྲད་པའི་འཕྲད་རབས། ཨ་ནི་ད་ག་ལབ་རེད། ད་སིང་གལ་མམ་ལབ་ར། ཨ་མ་གཅིག་གཅིག་པུ་གི་དཀའ་ངལ་འབྱོར་བ། མི་ཚེ་འཚོ་བ་གི་ག་ལབ་འཚོ་བ་གི་གདོང་ལེན་བྱེད་སྟངས་དེ་ཚོ་ཚང་མ་ལོ་ང་བཤད་སོང་ང་། ཡང་འོ་འདི་ང་སེམས་ནང་ནས་མྱོང་ཚོར་ཤུགས་ཆེན་པོ་ཞིག་རག་སླེབས་སོང་ལ་ནི། ཨ་ནི་ངས་མྱོང་ཚོར་དེ་ངས་མར་བཤད་སྙིང་རེ་བྲོ་སོང་རྣམ་པ་ཚོ་ལ། ཨ་ནི་ད་མོ་རང་སྐད་བཤད་ནས་བྱས་དེ་འདིར་ཤུགས་ཆེ་ཤོས་དེ་ཚོར་བ་ག་རེ་སྐྱེས་སོང་ལབ་ཡིན་ན། ང་ཚོ་བུ་མོ་དེ་ཚོ་ཡིན་པ་ཡིན་ན། དམིགས་བསལ་བུ་མོ་དེ་ཚོ་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་ལོ་ཡར་ཙམ་སླེབས་དུས་ཙམ་པས་ཨ་ནི་འདི་བསམ་གྱི་འདུག་ག་རེ། ད་ང་ལོ་ཆེན་པོ་སླེབས་འདུག་ཨ་ནི་ང་ད་མགྱོགས་མགྱོགས་ཆང་ས་མ་བརྒྱབ། མགྱོགས་མགྱོགས་སྤུ་གུ་མ་སྐྱེས་པ་ཡིན་ན། ཨ་ནི་ང་ལོ་ད་དུང་འདི་ལས་ཆེ་སླེབས་པ་ཡིན་ན། ཨ་ནི་ང་སྤུ་གུ་སྐྱེ་ཡ་ལ་དཀའ་ངལ་འཕྲད་རེད། ཨ་ནི་གལ་སྲིད་ང་ད་ལྟ་ཆང་ས་མགྱོགས་མགྱོགས་མ་བརྒྱབ་བྱས་ཨ་ནི་སྤུ་གུ་མ་སྐྱེས་པ་ཡིན་ན། མི་དེ་ཚོ་ང་གཅིག་ལབ་ཀྱི་རེད། པེག་པེག་པེག་ལབ་ཀྱི་རེད། ང་ཡང་བདེ་པོ་མི་འདུག་ཨ་ནི་ཡང་ངའི་འཛིན་གྲྭ་གཅིག་པ་དེ་ཚོ་ཚང་མ་ལོ་ང་ལས་ཆུང་བ་དེ་ཚོ་མང་ཆེ་ཨ་ནི་ཆང་ས་བརྒྱབ་ཚར་ཤག་སྤུ་གུ་གཉིས་གསུམ་པ་བ་ཨ་མ་ཆགས་ཚར་ཤག་ད་ཡང་ང་ལ་ད་དུང་ཆང་ས་བརྒྱབ་མེད་པ། མི་དེ་ཚོ་ང་རྒྱབ་བཤད་བརྒྱབ་མ་ཡོང་། ང་གཅིག་མི་འདུག་ཨ་ནི་ག་རེ་སྤྱི་ཚོགས་འདི་ནང་ལ་ང་རྦད་དེ་ག་ལབ་རེད། བདེ་བ་མེད་རྒྱུ་ཆགས་འདུག་ཕ་ཆོ་མི་ཡི་བསམ་བློ་བཏང་སྟངས་ག་འདྲ་ཡིན་མེད་ག་འདྲ་ཡིན་མེད་ད། ཨ་འདྲ་ལ་བསམ་བློ་ཞིག་བཏང་། ཨ་ནི་ལས་ཀ་ག་རེ་བྱེད་ནའི་ལས་ག་ལབ་རེད། ཚ་གི་ཚ་གི་ཅན་བྱས་བྱ་བ་ཅན་བྱས་ནི་དཀའ་ངལ་མང་པོ་ཅིག་འཕྲད་འདུག་ཨ་ནི་ངའི་གྲོགས་མོ་ལ་གྲོགས་མོ་ད་གྲོགས་མོ་ལབ་རེད། མོ་རང་ཡིན་པའི་ནས་ལས་ཨ་ནི་ཚ་གི་ཚ་གི་བྱས་ཆང་ས་བརྒྱབ། དགའ་རོགས་ར་ཅིག་ཆང་ས་ཞིག་བརྒྱབ། མི་དེ་ཡག་པོ་ངོ་མ་ཤེས་གོང་ནས་ཨ་ནི་མི་དེ་མཉམ་དུ་དུས་ཚོད་བཏང་། དུས་ཚོད་བཏང་ནས་ཨོ་མི་དེ་དངོས་གནས་ཁོ་རང་ང་མི་ཚེ་མཉམ་དུ་སྐྱེལ་བ་ཡིན་ན་ཁོས་འགན་འཁྲི་ཡག་པོ་ཅིག་འཁྱེར་ཐུབ་ས་རེད། ང་གཅིག་པུ་མིན་པ་བྱས། ཨ་ནི་ཁྱིམ་ཚང་དེ་ལས་འགན་ཡག་པོ་ཞིག་འཁྱེར་ཐུབ་ས་རེད། སྤུ་གུ་པ་ཕ་དེ་ཡག་པོ་ཞིག་འདུག་ཨ་ནི་ང་གཉིས་གཉིས་བར་དུ་སྤུ་གུ་སྐྱེས་པ་ཡིན་ན་ང་རང་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་འགན་འཁྱེར་ཡས་དེ་ཨ་མ་ཡག་པོ་བྱས་དེ་བྱས། དེ་ནང་བཞིན་པ་ཕ་ཡག་པོ་ཅིག་དགོས་རེད་པ། ཁྱིམ་ཚང་ཡག་པོ་ཅིག་ནང་དེ་འདྲས་བྱས་པ་ཡིན་ན་ང་ཚོ་སྤུ་གུ་ཡི་དེ་ཡིན་པའི་ནས་ལས་ཨ་ནི་བདེ་སྐྱིད་དང་ལྡན་པ། ཨ་ནི་འཚོ་བ་ག་ལབ་རེད། འཚར་ལོངས་བྱེད་ཐུབ་རེད་པ། ཡང་བདེ་སྐྱིད་དང་ལྡན་པ། ཨ་ནི་བདེ་ཐང་ངང་ཀླད་པ་དང་གཟུགས་པོ་བྱས་སེམས་དང་ཚང་མ་དངོས་གནས་བདེ་ཐང་ངང་ཨ་ནི་འཚོ་བ་འཚར་ལོངས་བྱེད་ཐུབ་རེད་པ། བྱས་ཙང་ཨ་ནི་ད་བདེ་སྐྱིད་ངང་ལུས་ངག་ཡིད་གསུམ་ཐོག་བདེ་སྐྱིད་ངང་ཨ་ནི་ག་ལབ་རེད། འཚར་ལོངས་བྱེད་ཀྱི་ཁོར་ཡུག་འདི་ཨ་ནི་པཱ་ལགས་ཨ་མ་ལགས་གཉིས་ཀ་ལ་ལས་འགན་ཡོད་རེད་པ། ཡང་ང་ཚོའི་པ་ཕ་གཅིག་པོ་ལ་ལས་འགན་ཡོད་རེད་ལབ་ན་ལབ་ཆོག་མ་རེད་པ། པཱ་ལགས་ཨ་མ་ལགས་གཉིས་ཀ་མཉམ་དུ་ཨ་ནི་མོས་མཐུན་བྱས་ནས་ང་རང་མཉམ་བསྡད། ང་གཉིས་གཉིས་མཉམ་དུ་ཆང་ས་བརྒྱབ། ཨ་ནི་སྤུ་གུ་སྐྱེས་བྱས་ནས་མི་གཉིས་མཉམ་དུ་མོས་མཐུན་བྱས་ནས་མཉམ་བསྡད། ཁྱིམ་ཚང་ཅིག་བསྐྲུན་རྒྱུ་རེད་པ། བྱས་ཙང་ཨ་ནི་འོ་འདི་ཁྱིམ་ཚང་ཅིག་མ་བསྐྲུན་གོང་ལ་ང་ཚོའི་མི་ཚེ་ནང་ལ་དམིགས་བསལ་གྱི་བུ་མོ་དེ་ཚོ་ཡིན་པ་ཡིན་ན། ང་ཚོ་ཡིན་པ་ཡིན་ན་ཨ་ནི་བསམ་བློ་118་བཏང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཚ་གི་ཚ་གི་ཅེས་བྱས་ཡོང་འདུག་ད་ངས་ད་ལྟ་སྐད་བཤད་སའི་གྲོགས་མོ་འདི་མོ་རང་ཡིན་པ་ཡིན་ན་ཨ་ནི་ཚ་གི་ཚ་གི་བྱས་ནས་ད་ད་ལྟ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་འདུག་ཨ་ནི་དཔལ་འབྱོར་ཐོག་དཀའ་ངལ། ལུས་པོའི་ཐོག་ལ་དཀའ་ངལ། ན་ཚ་ལས། ཨ་ནི་སེམས་ནང་དཀའ་ངལ། སོ་སོར་དཀའ་ངལ་མ་ཟད་ཨ་ནི་དེ་སྤུ་གུ་དེ་ལས་དཀའ་ངལ། དཔལ་འབྱོར་ཐོག་དཀའ་ངལ། ད་སྤུ་གུ་སེམས་ནང་སེམས་ཁམས་རིག་པའི་ཐོག་ནས་དཀའ་ངལ། དཀའ་ངལ་ག་དཀའ་ངལ་བརྒྱབ། ཨ་ནི་མི་ཚེ་ལས་དེ་ད་དཔེ་དཀའ་ལས་ཆགས་འདུག་བ། བྱས་ཙང་ཨ་ནི་ང་ཚོ་བུད་མེད་དེ་ཚོ་ཡིན་པ་ཡིན་ན་ཨ་ནི་ད་ལོ་ག་ཚོད་སླེབས་པ་ཡིན་ནའི་རེད། ད་ཁྱེད་རང་30་40་སླེབས་པ་ཡིན་ནའི་བྲེལ་བ་བྱས་ཡོད་མ་རེད་བསམ་འདུག་གལ་སྲིད་ཁྱེད་རང་མི་ཡག་པོ་ཞིག་མ་ཐུག་པ་ཡིན་ན་ཨ་ནི་སྤུ་གུ་སྐྱེས་པ་ཡིན་ན་ཨ་ནི་དེ་རྡོག་ཁྲེས་ཐོས་པ། དཀའ་ངལ་ཐོས་པ་རེད་བ། ཡང་སྤུ་གུ་དེ་སྙིང་རྗེ། སྤུ་གུ་དེ་ནི་འཛམ་གླིང་འདི་ག་ལ་སླེབས་བཅུག་མཁན་ང་ཚོ་རེད་བ། ཡང་ང་ཚོ་བྱས་ཙང་སོ་སོའི་ངོས་ནས་བསམ་བློ་ཡག་པོ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གལ་སྲིད་ཁྱེད་རང་གི་འཛིན་གྲྭ་གཅིག་པའི་ཁྱེད་རང་གི་འོག་གི་འཛིན་གྲྭ་གཅིག་པ་དང་ཁྱེད་རང་ག་རེ་སྤུན་ཀྱག་དང་འོག་མ་དང་སུ་ཆང་ས་བརྒྱབ་སྤུ་གུ་སྐྱེས་ག་རེ་བྱས་མིན་ན་སོ་སོའི་མི་ཚེ་སོ་སོ་རེད་བ། ཡང་མི་ལ་འགྲན་བསྡུར་ལྟ་ཡ་ཡོད་མི་འདུག་ནི་འོ་ར། མི་ཁོ་ཚོ་ཁོ་ཚོ་མི་ཚེ་རེད། ང་ཚོ་ང་ཚོ་མི་ཚེ་རེད། སོ་སོའི་མི་ཚེ་དེ་དང་པོ་ཡག་པོ་བྱས། སོ་སོའི་རྐང་པའི་སྒང་ཡག་པོ་བྱས་ལངས། སོ་སོ་མཉམ་དུ་མི་ཚེ་སྐྱེལ་མཁན་བུ་དེ་དངོས་གནས་ཁོ་རང་འགན་འཁྲི་འཁྱེར་ཐུབ་མཁན་ཅིག་ཡིན་པ་ཡིན་ན། ང་ཚོ་བུ་མོ་དེ་ཚོ་ཡིན་པ་ཡིན་ན་སྤུ་གུ་སྐྱེས་ནས་ལས་སྐྱེ་རིན་ཆོག་པ་རེད་བ། ཡང་དྲང་པོ་བཤད་ན་སྤུ་གུ་དེ་འཛམ་གླིང་སྒང་སླེབས་ནས་སླེབས་རིན་ཆོག་པ་རེད་བ། བདེ་སྐྱིད་ལྡན་པའི་འཚོ་བ་ཅིག་ཡོད་པ་ཡིན་ན། ཁྱིམ་ཚང་ཅིག་ཡོད་པ་ཡིན་ན། དངོས་གནས་ཁོ་རང་འོ་འདི་བྱས་ནས་དེ་རིང་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཅིག་སླེབས་སོང་ནས། ཨ་ནི་མོ་རང་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་སོང་། མོ་རང་མང་པོ་ལབ་སོང་ང་། ལོ་རྒྱུས་བཤད་སོང་བ། ཨ་ནི་བྱས་ཙང་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་རོགས་པ་བྱེད་དགོས་ལབ་ཡིན། ང་རང་ཡིན་པ་ཡིན་ན་ད་ནམ་རྒྱུན་གྱི་འཚོ་བ་ནང་ལ་ང་རང་ལས་ཀ་བྱས། དེ་ནས་ངའི་གྲོགས་པོའི་ཚོགས་པ་འབྱོར་བ་འོ་འདི་ཆུང་ཆུང་ཞེ་དྲག་ཡིན་པ་ཡང་། ཨ་ནི་ཐག་རྒྱང་ཁ་ལོ་འདྲ་མང་པོ་མེད། ང་མི་མང་པོ་མཉམ་དུ་འབྲེལ་བ་བྱས་ད་འདྲ་ང་ཞེ་དྲག་ཁ་ལོ་རེད། འདྲ་དགའ་བོ་མེད་ལབ་རེད། འདྲ་བྱེད་ཀྱི་མེད། ནམ་རྒྱུན་འཚོ་བ་ནང་ང་རང་ལས་ཀ་ཕྱིན་ནང་སླེབས། ཨ་ནི་བརྙན་ཐུང་ར་བཟོས། ཨ་ནི་ཕྱི་ལོགས་ཁྲོམ་ར་ཕྱིན་འདྲ་བྱས། བརྙན་ཐུང་ར་བཟོས། ཨ་ནི་ཅོ་ཅོ་ཨ་ཅག་མཉམ་དུ་སྐད་བཤད། ངའི་གྲོགས་མོ་ཡག་ཤོས་ཡོད་ར། གྲོགས་མོ་ལྷ་མོ་ཡོད་རེད། ཨ་ནི་དེ་བར་ལ་གྲོགས་པོ་གྲོགས་མོ་ཁ་ཤས་ཡོད་ར། ང་ཚོ་མཉམ་དུ་ཧ་ཧུ་ར་བྱས། ཨ་ནི་གྲོགས་པོའི་friendship circle ལབ་པ། གྲོགས་པོའི་གི་ད་ག་ལོ་རེད། གྲོགས་པོ་ག་ནམ་ད་གྲོགས་པོ་དེ་ཉུང་ཉུང་ཞེ་དྲག་ཡིན་པ་བྱས་ཙང་ཨ་ནི་དེ་རིང་འཚོ་བ་འདྲ་ཅིག་ཤུགས་ཆེན་པོ་སླེབས་དུས་ཙམ་པ་ང་རང་སེམས་ནང་ལ་ཏིས་ན་ཟུག་རྒྱབ་མཁན་འདྲ་ཞིག་མ་བདེ་བོ་མེད་སྐྱོ་འདྲ་ཞིག་ཆགས་སོང་། ཨ་ནི་འོ་འདི་སེམས་ནང་ཚོར་བ་དེ་མར་བཤད་སྙིང་རེ་བྲོ་སོང་། ཨ་ནི་གལ་ཆེ་ཤོས་ནང་ཆེ་ཤོས་དེ་རེད། ཨ་ནི་སོ་སོའི་མི་ཚེ་ནང་ཡར་རྐང་པའི་སྒང་ལ་ཡར་ལངས་ཡ་འདི་གལ་ཆེན་པོ། ང་ཚོ་ཚང་མ་ལོ་གྲྭ་པ་ཨ་ནེ་མིན་པའི་གཞུག་གུ་སོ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 ་ཁྱིམ་ཚང་ཅིག་ཟིན་དགོས་རེད། ཡིན་ནའི་ལས་འདི་སྒང་ལ་བྲེལ་བ་ཅིག་གནང་ཡ་མི་འདུག་ལབ་ཡ་ཡིན། འོ་འདི་རེད་ཤག་རྣམ་པ་ཚོ། ཨ་ནི་གལ་སྲིད་སོ་སོ་རྐང་པའི་སྒང་ལངས་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྟག་པར་མི་ལ་རེ་བ་རྒྱབ་རེ་བ་རྒྱབ་གང་འཚམ་ཞིག་ནས་མི་ཚང་མ་སོ་སོ་ལས་ཐག་རིང་རིང་རིང་འགྲོ་རེད་བ། ཡང་མི་ཚང་མ་ལ་སོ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 ་མི་ཚེ་ཅིག་སྐྱེལ་དགོས་རེད། སོ་སོ་སོ་འགན་འཁྲི་ཅིག་ཡོད་རེད། འོ་འདི་ཨ་ནི་ངས་ཐེངས་མ་གཅིག་འདི་ལ་རོགས་པ་བྱེད་ཐུབ་རེད། ཐེངས་མ་གཉིས་པ་དེ་བྱེད་ཐུབ་སྲིད་པ་རེད། ཐེངས་མ་གསུམ་པ་དེ་ང་རང་ལས་ཚོར་བ་ཞིག་སྐྱེ་བ་རེད་བ། འོ་འདི་བྱས་ནས་ཨ་ནི་མི་ཚང་མ་ལ་སོ་སོ་ད་ཐག་རིང་རིང་འགྲོ་ར། ངའི་གྲོགས་མོ་ཡག་ཤོས་ཡིན་ན་སྒྲོལ་མ་ལྷ་མོ་རེད། ཡིན་ནའི་ལས་ངས་རྟག་པར་ཞིག་སྒྲོལ་མ་ལྷ་མོ་ངའི་གྲོགས་མོ་ཡག་ཤོས་རེད་ལབ་ནས་རྟག་པར་ཞིག་རོགས་པ་ཞིག་དང་རོགས་པ་ཞིག་དང་ལབ་ནས་མོ་གང་འཚམ་ཞིག་ནས་ཉོབ་འགྲོ་ར། མ་མཐའ་ས་ནས་སོ་སོའི་ཕ་མ་གཅིག་སྤུན་ཀྱག་ཡིན་པ་ཡིན་ནའི་ལས་ཉོབ་འགྲོ་ར་བ། ཡང་ཨ་ནི་དེ་ནང་བཞིན་སོ་སོ་པཱ་ལགས་ཨ་མ་ལགས་ཕྱུག་པོ་ཞེ་པོ་ཅིག་ཡིན། གསེར་རི་ཙམ་ཞིག་སྤུངས་བཞག་ཡོད་ལབ་ཡིན་ནའི་གང་འཚམ་ཅིག་ནས་ནི་སོ་སོ་རྐང་པ་བརྐྱངས་ཟ་ཉལ་བག་རྒྱབ་འདི་བྱས་བསྡད་པ་ནི་གང་འཚམ་ད་རྒྱུ་དཔལ་འབྱོར་ག་ཚོད་ཡོད་ནའི་མེད་ནའི་ལས་ནི་གང་འཚམ་ཅིག་ནས་རྫོགས་འགྲོ་ར་བ། ཡང་མི་རྟག་པ་རེད་བ། རྒྱུ་དཔལ་འབྱོར་དང་ཚང་མ་ལ། བྱས་ཙང་སོ་སོ་གལ་ཆེ་ཤོས་དེ་ང་ཚོ་རྐང་པ་ཡར་ལངས་ནས་སོ་སོ་སོ་ཡག་པོ་ཆ་ཏག་ཏག་ཆགས་ཡ་དེ་མི་ལ་རེ་མི་དགོས་བྱུང་ཐུབ་པ་དེ་ཡག་ཤོས་རེད་ཤག་བསམ་འདུག་ར། འོ་འདི་རེད་ཤག་ཨ་ནི་ང་དང་ང་འདྲ་བ་དེ་ནང་བཞིན་ང་ལས་ཆུང་བའི་ཨ་ནི་བུ་མོ་དེ་ཚོ་ཡོད་རེད་པ། གཅུང་མོ་དེ་ཚོ་ལ་ངས་སྙིང་ཐག་པ་ནས་སེམས་ཐག་ཉེ་པོ་བྱས་རྣམ་པ་ཚོ་ལབ་ཡ་ཡིན། ཆང་ས་རྒྱབ་ཡ་དང་སྤུ་གུ་སྐྱེ་ཡ་དེ་བྲེལ་བ་ཁྱོན་ནས་མ་གནང་ཟེར་བ། འདི་ལ་བསམ་བློ་100་200་བཏང་ན། ཁྱེད་རང་སྤུ་གུ་གཅིག་སྐྱེ་ཡ་ལ་འཆར་གཞི་ཡོད་ན་འཆར་གཞི་ཡག་པོ་ཞིག་བཏིང་རེད་པ། སོ་སོ་སྤུ་གུ་དེ་སྐྱེས་པ་ཡིན་ན་མི་ཚེ་ལ་ག་རེ་ག་རེ་བྱེད་ཐུབ་ས་རེད། གལ་སྲིད་ཁྱེད་རང་ད་ལྟ་གདེང་ཚོད་མེད་པ་ཡིན་ན་ད་confident ལབ་པ་གདེང་ཚོད་མེད་པ་ཡིན་ན་དཔལ་འབྱོར་ཐོག་ཡིན་པ་ནའི་རེད། ནི་ཀླད་པའི་ཐོག་ནས་ཡིན་པ་ཡིན་ནའི་རེད། ལུས་པོའི་ཐོག་ནས་ཡིན་པ་ཡིན་ནའི་གདེང་ཚོད་མེད་པ་ཡིན་ན་ཨ་ནི་ཏིས་རྒྱང་དང་ནི་ལོ་གཅིག་གཉིས་ལོ་གཅིག་གཉིས་རྗེས་ལ་ཡང་ཁྱེད་རང་དཔལ་འབྱོར་ཡག་འགྲོ་སྲིད་རེད། ཁྱེད་རང་གི་འགན་འཁྲི་འཁྱེར་གྱི་སེམས་འདི་མང་སླེབས་སྲིད་རེད་པ། བྱས་ཙང་ཨ་ནི་དུས་ཚོད་ལས་འདི་ང་ཚོ་མི་རྟག་པ་རེད། ང་ཚོ་ཤི་ཡ་རེད་ལབ་ཀྱི་ཡོད་རེད། ཡིན་ནའི་ལས་འཆར་གཞི་བཏིང་ཡ་དེ་གལ་ཆེན་པོ་ཞེ་དྲག་བསམ་འདུག་འཆར་གཞི་བཏིང་ཡ་དེ་ཡག་པོ་ཞེ་དྲག་རེད་བསམ་འདུག་ང་རྒྱ་གར་མཉམ་དུ་ལས་ཀ་བྱས་ནས་ལོ་མང་པོ་འགྲོ་བ། རྒྱ་གར་དེ་ཚོ་ཡིན་པ་ན་འཆར་གཞི་ཞེ་པོ་ཅིག་བཏིང་འདུག་ཁོ་ཚོའི་མི་ཚེ་ནང་ང་ལོ་འདི་ནང་ལ་པེ་ཤག་འདི་བསགས་ཡིན་ད། ཨ་ནི་མཇུག་མ་ང་ཆང་ས་བརྒྱབ་ཚར་སོང་ན་པེ་ཤག་འདི་ནི་སྤུ་གུ་ལ་ཡིན་ད། པཱ་ལགས་ཨ་མ་ལགས་ལ་ཡིན་ད། ང་ཁ་ལོ་རྒན་ཡོལ་ཞུས་ཚར་སོང་ན་རི་ཊ་ཡར་བྱས་ཚར་སོང་ན་ཨ་ནི་འདི་འདུག་ཡིན་ད་འདུག་བསགས་འདུག་ཨ་འདྲས་བྱས་འཆར་གཞི་ཞེ་པོ་ཅིག་བཏིང་འདུག་བྱས་ཙང་ང་ཚོ་མི་ཚེ་ནང་འཆར་གཞི་བཏིང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལབ་ནི་ཨ་ནི་གཟབ་གཟབ་བྱས་བྱས་བྲེལ་བ་བྱས་ཁྱོན་ནས་མི་འདུག་བསམ་གྱི་འདུག་ར། བྱས་ཙང་གལ་སྲིད་ཁྱེད་རང་བྲེལ་བ་བྱས་པ་ཡིན་ན་ཨ་ནི་བྲེལ་བ་ཚ་དྲགས་པ་ཡིན་ན་ཨ་ནི་རྦད་དེ་ཁྱེད་རང་སྡུག་པོ་ཉེས་ཆད་རག་འདུག་འོ་འདི་རེད་ཤག་དེ་རིང་འཚོ་བ་ནང་བྱས་ཙང་ང་རང་ངོས་ནས་ངས་ད་ཐག་རིང་གི་གྲོགས་མོ་འདི་ལ་ཨ་ནི་གང་ཐུབ་ཐུབ་ཀྱི་རོགས་པ་བྱེད་ཀྱི་ཨ་ནི་འབད་བརྩོན་བྱས་ཡིན་ར། འོ་འདི་རེད་ཤག་དེ་རིང་གི་འཚོ་བ་འདི་སེམས་ནང་སྐད་ཆ་འདི། ཨ་ཡོ་ད་ཉལ་ག་འགྲོ་ཡིན་རྣམ་པ་ཚོ། དེ་རྗེས་ཕྱི་ལོགས་ཕྱིན་པ་ཡང་ཕྱི་ལོགས་ཕྱིན་ནི་ཡར་སླེབས་ནི་རོགས་པ་མཉམ་དུ་རོགས་པའི་སྡུག་བསྔལ་ཉན་བསྡད་པ་ཡང་ནི་ད་འདི་བུ་ད་གཟུགས་པོ་སྐྱོ་བ་སེམས་སུ་ད་སྤྲོད་ར་མ་སོང་། སེམས་པ་སྐྱོ་སོང་ང་། ངས་གྲོགས་མོ་ལ་ཁ་པར་བཏང་ཡིན་པ་ལབ་སང་། གྲོགས་མོ་ཡག་ཤོས་འབྱོར་བ་གྲོགས་མོ་ལ་མོ་ལ་ཁ་པར་བཏང་འདི་བཤད་སེམས་པ་སྐྱིད་པོ་བྱུང་མ་སོང་འོང་ཅི། ད་ཡིན་རྣམ་པ་ཚོ་ནི་ཁ་མང་པོ་བྱས་སྐད་བཤད་སྟངས་ནོར་ཡོད་པ་ཡིན་ན་དགོངས་དག་ཤ་ཚའི་ཁ་ནས་གཏམ་སྙན་མེད་ལབ་རེད། གཏམ་སྙན་པོ། བྱས་ཙང་ང་རང་སེམས་ནང་སྐད་ཆ་ཡོད་སྐྱོ་དུ་མ་བཤད་བཞག་པ། རྣམ་པ་ཚོ་ངའི་སེམས་ཐག་ཉེ་པོའི་གྲོགས་པོ་སོང་ཙང་དྲ་གྲོགས་ད་སྤྱིར་བཏང་ང་ཚོ་འཚོ་བ་ནང་ད་ཕར་ཚུར་ཡོད་མ་རེད། དེ་ལས་དངོས་ཡོད་ཀྱི་འཚོ་བ་ནང་ཡིན་ནའི་ལས་སྤྱི་ཚོགས་དྲ་ལམ་བརྒྱུད་ནས་རྣམ་པ་ངས་མ་བཤད་བ་ལས་རྣམ་པ་ཚོ་ཡིག་བྲིས་ན་འདུག་བྱས་ནས་སྐྱིད་པོ་རེ་ཞུ་འདུག་ཨ་འོང་དེ། རྣམ་པ་ཚོ་ཞུ་བདེ་ཅང་གོ། གལ་སྲིད་ངས་སྐད་བཤད་སྐྱོ་དེ་ནི་ དེ་ལྗིད་ཁོག་རེ་ཞིག་འདུག་ན་ཨ་ནི་སེམས་ནང་ཉར་གནང་ནས། ཨ་ནི་གལ་སྲིད་ལྗིད་ཁོག་མི་འདུག་ན་དེ་ནས་ངས་དེ་ནས་མར་གློད་གནང་ནས་འགྲིག་གི་འདུག་ཨ་ནི་ཞུ་བདེ་ཅང་གོ་གཟིམ་འཇག་གནང་གོ་ད་ང་ཉལ། ཆུ་ཚོད་དང་པོ་གཉིས་པ་ཟིན་ཚར་ཤག་དང་པོ་ཟིན་ཟེར།